རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཐེངས་འདིའི་གླེང་མོལ་ནང་ལོགས་ལ་སུད་སིར་གནས་སྡོད་བོད་དོན་ལས་འགུལ་བ་སྟག་འཚེར་དཀོན་མཆོག་ལགས་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། དེ་ཡང་བོད་ཀྱི་ཁ་དཔེར། རྡོ་ཆུང་ཡང་རྫ་བཅག་མེ་ཆུང་ཡང་སྤུ་ཚིག་ཟེར་བའི་དཔེ་ལྟར། སྟག་འཚེར་དཀོན་མཆོག་ལགས་ནས་ད་2011་ནས་ད་བར་དུ་བོད་དོན་ཐོག་འཚེ་མེད་ཞི་བའི་ལམ་ནས་ལས་འགུལ་འདྲ་མིན་སྣ་ཚོགས་ཤིག་སྤེལ་ཡོད་རེད། ལས་འགུལ་སྤེལ་བའི་སྐབས་སུ་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཙོས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སོགས་སུ་ཞུ་འབོད་དང་འབྲེལ་བའི་ཐོག་ནས་ལས་འགུལ་ད་བར་དུ་ཐེངས་105་སྤེལ་ཟིན་པ་ཆགས་བསྡད་ཀྱི་ཡོད་རེད། སྟག་འཚེར་དཀོན་མཆོག་ལགས། དེ་རིང་ང་ཚོའི་གླེང་མོལ་ནང་མཉམ་ཞུགས་གནང་བ་དེ་ལ་ཐུགས་རྗེ་ཆེ་ལན་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ད་ཐོག་མར་སྟག་འཚེར་དཀོན་མཆོག་ལགས་ལ་དྲི་བ་དང་པོ་དེ། ད་ད་ལྟ་བར་དུ་ལས་འགུལ་ཐེངས་105་སྤེལ་ཟིན་པ་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་འགོ་བཙུགས་ཡ་དེ་2011་ནས་འདུག་བྱས་ད་འགོ་བཙུགས་ཡོད་རེད། ད་ལས་འགུལ་དེ་འདྲའི་མང་པོ་སྤེལ་བའི་སྐབས་སུ་ཨ་ནི་སྐུ་ངལ་བརྒྱ་ཆ་100་མང་པོ་བྱུང་ཡོད་རེད་ར། ཨ་ནི་ལས་འགུལ་དེ་འདྲ་ཅིག་སྤེལ་བའི་སྐབས་སུ་ཐོག་མར་སོ་སོ་ལ་ད་སྐུལ་སློང་རེད། ད་ག་ནང་བཞིན་གྱི་སྐུལ་མ་རེད་བ། དེ་འདྲའི་སྤེལ་དགོས་ཡ་གི་ད་ཅིག་རྒྱུ་མཚན་རེད་ར་བ། དེ་འདྲའི་གི་དཔེར་ན་བསམ་པ་འབྱོར་ར་དེ་ག་འདྲས་བྱུང་སོང་ལབ་ནས་དྲི་བ་དང་པོ་འདི་ཆགས་ཀྱི་འདུག་ལགས། ལའོ། ཨ་ནི་འདི་ད་རེས་ཨ་ནི་བོད་གཞུང་གི་ཨ་ནི་དྲ་བརྙན་སྡེ་ཚན་ནས་དྲིལ་བསྒྲགས་ཀྱི་དྲ་བརྙན་སྡེ་ཚན་ནས་ད་ལྟ་ང་ཚོའི་ལས་འགུལ་གྱི་སྐོར་ལ་ཨ་ནི་ཅིག་ཕར་མི་མང་ལ་ཅིག་གསལ་བཤད་བྱེད་ཡག་གི་གོ་སྐབས་བསྐྲུན་པ་དེ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ཨ་ནི་འདི་དྲ་བརྙན་འདི་ལ་གསན་གཟིགས་གནང་མཁན་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་ཚོ་འདི་ཐོག་མ་ང་ཚོ་ལས་འགུལ་འདི་ཐོག་མ་སྤེལ་ཡ་དེ་ལ་སྤེལ་ཡ་གི་རྒྱབ་ལྗོངས་དེ་ལ་ང་ཚོ་རྒྱབ་ལྗོངས་ཁག་གཉིས། ཐོག་མ་ཉིད་ནས་ང་ཚོ་རྒྱབ་ལྗོངས་དེ་ཁག་གཉིས་བཞག་གི་ཡོད། ཁག་དང་པོ་དེ་ག་རེ་རེད་ཟེར་ན། ཨ་ནི་ང་ཚོ་རྒྱ་མི་གིས་ཕྱི་ལོ་1950་ཐམ་པ་ནས་བོད་ས་བཙན་བཟུང་བྱས། དེ་ནས་ཕྱི་ལོ་1959་གི་ལོ་ལ་ཨ་ནི་བོད་མིའི་རང་དབང་སྒེར་ལངས་བྱས་ཡ་དང་། ད་ག་ནང་བཞིན་གྱི་ཕྱི་ལོ་1959་གི་ཕྱི་ཟླ་12་པའི་ཚེས་12་ལ་བུད་མེད་ཀྱི་སྒེར་ལངས་བྱས་ཡ་དང་། ད་ག་ནང་བཞིན་གྱི་ཨ་ནི་ཕྱི་ལོ་1987་དང་99། ད་ག་ནང་བཞིན་གྱི་2008་ཀྱི་ས་བྱི་ཞི་རྒོལ་ཆེན་མོ་བོད་ས་ཡོངས་རྫོགས་གྱེན་ལངས་བྱས་ཡ་དང་། ཞི་བའི་ངོ་རྒོལ་བྱས་ཡ་དང་། ད་ག་ནང་བཞིན་གྱི་2009། ལྷག་པར་དུ་2009་ནས་ཨ་ནི་གྲྭ་གྲྭ་པའི་གི་རྔ་བ་གི་གྲྭ་གྲྭ་པའི་གི་ཨ་ནི་རང་ལུས་མེར་སྲེག་གནང་བ་ནས་བཟུང་། རང་ལུས་མེར་སྲེག་གནང་ནས་ཨ་ནི་དེའི་སྐབས་དེ་བོད་ནང་ལོགས་ལ་རང་ལུས་མེར་སྲེག་གནང་མཁན་གསུམ་ནས་བཞི་དེ་འདྲ་ཅིག་ཡིན་པ་ཡོད། དེའི་མཚམས་དེ་ལ་ད་ང་ཚོ་གི་ད་བོད་ནང་ལོགས་ཀྱི་འདི་འདྲ་གི་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་ཡོང་། སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ད་དུང་ཡིན་ན་ཡང་དཔའ་ངར་ཞུམ་མེད་ཀྱི་ཐོག་ནས་འདི་འདྲ་གི་དཀའ་ལས་ཤིག་བརྒྱབ་ནས་འདི་བྱས་ཡོང་དུས་སྒང་ལ་ང་ཚོ་ཕྱི་ལོགས་ན་ཡོད་མཁན་གྱི་མི་དེ་ཚོ་གི་ལ་རང་དབང་ཡོད་རེད། བོད་ནང་ལོགས་ཀྱི་མི་དེ་ཚོ་ལ་བདེན་པ་བསྡད་ས་དང་བདེན་པ་བཤད་ས་དང་ཨ་ནི་ཁྲིམས་གཏུག་བྱེད་ས་གི་གོ་སྐབས་དེ་ཡོངས་སུ་བྲལ་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁོ་ཚོ་གི་ཚབ་བྱས་ནས་ང་ཚོ་ཕྱི་ལོགས་ན་ཡོད་མཁན་གྱི་མི་དེ་ཚོ་མི་རེ་རེ་གི་ཕྲག་ན་འགན་རེ་རེ་ཡོད་རེད་བསམ་ནས་དེ་འདྲ་གི་ཐོག་ནས་ང་ཚོ་བསམ་བློ་བཏང་ནས་ལས་འགུལ་སྤེལ་ཡག་གི་རྒྱབ་ལྗོངས་གཅིག་དེ་ཡིན། གཉིས་པ་དེ་ག་རེ་རེད་ཟེར་ན། ཕྱི་ལོ་2006་གི་ལོ་ཡིན་པ་ཡོད། 2006་གི་ལོ་ལ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཝཱ་ར་ཎ་སི་ནས་ཨ་ནི་ད་ལྟ་འདི་མི་མང་ལ་བཀའ་སློབ་གནང་བའི་སྐབས་ལ་ཨ་ནི་ག་རེ་གསུངས་པ་རེད་ཟེར་ན། བོད་གངས་ཅན་གྱི་ལྗོངས་ལ་གནས་ཚུལ་ཛ་དྲག་པོ་འདི་འདྲ་ཅིག་ཡོད་པའི་ཁ་ཐུག་དེ་ལ་ཨ་ནི་ང་ཚོ་གི་འདི་འདྲ་བྱས་ནས་བསྡད་བསྡད་ན་ཡོང་གི་མ་རེད་ད། ད་ང་ཚོ་གི་བསྡད་བསྡད་ན་ལས་རྒྱུ་འབྲས་ལ་རུང་གི་མ་རེད་ད། ཟེར་ནས་དེ་གསུངས་ཡོད་རེད། ད་ག་ནང་བཞིན་གྱི་སྐབས་དེ་དུས་ཨ་ནི་གཞིས་ལུས་རྒྱ་ཆེའི་མི་མང་གི་རེ་བའི་མིག་འབུར་དེ་ང་ཚོ་ཕྱི་ལོགས་ལ་ཡོང་མཁན་གྱི་བོད་པ་ཚོ་ལ་གཏད་བསྡད་ཡོད་རེད་ད། དེའི་མིག་འབུར་དེའི་སྒང་ལ་ཐལ་བ་ཞུས་ན་འགྲིག་གི་མ་རེད་ད་ཟེར་ནས་སྐྱབས་མགོན་རིན་པོ་ཆེ་གིས་ཨེ་འདྲས་བཀའ་གནང་ཡོད་རེད། དེ་འདྲ་གི་རྒྱུ་མཚན་དེ་གཉིས་ལ་བརྟེན་ནས་ང་ཚོ་ལས་འགུལ་སྤེལ་དགོས་པའི་རྒྱུ་མཚན་དེ་དེ་ཡིན་ཟེར་ནས་དེ་ཞུས་ཡིན། དེ་ཡང་ཕྱི་ལོ་2011་གི་ཕྱི་ཟླ་9་པའི་ཕྱི་ཟླ་11་པའི་ཏ་རིག་9་གཟའ་ལྷག་པ་གི་ཉིན་མོ་གཟའ་ལྷག་དཀར་དང་བསྟུན་ནས་ཨ་ནི་ང་ཚོ་ཐོག་མ་གི་ལུ་ཚན་ནས་ཇི་ནི་ཝ་བར་དུ་ཨ་ནི་ཉི་མ་13་གི་རིང་ལ་གོམ་བགྲོད་བྱེད་ཡག་གི་ལས་འགུལ་གྱི་ཐོག་མ་དེ་དེ་ནས་འགོ་བཙུགས་པ་རེད་ཟེར་དེ་ཞུས་ཡིན། ལགས་སོ། ཨ་ནི་གོང་ལ་ཨ་ནི་གསུངས་པ་ལྟར། ད་ལྟ་ལས་འགུལ་འདི་སྤེལ་བའི་སྐབས་སུ་ཨ་ནི་བརྒྱ་ཆ་100་དཀའ་ལས་མང་པོ་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་སོ་སོའི་ངོས་ནས་ད་བློས་གཏོང་བརྒྱ་ཆ་100་ཆེན་པོ་གནང་དགོས་ཀྱི་ཡོད་རེད། ད་དེ་ལྟ་བུའི་དཔེར་ན་ཅིག་བློས་གཏོང་གནང་དགོས་དུས་ཙམ་པ་ལ་ཡང་དཀའ་ངལ་ད་རབ་དང་རིམ་པ་མང་པོ་ཅིག་འཕྲད་ཀྱི་ཡོད་རེད་བ་ལ། ཨ་ནི་དེ་འདྲའི་དཀའ་ངལ་འཕྲད་པའི་སྐབས་སུ་ཡང་ཨ་ནི་ཁྱེད་རང་ངོས་ནས་གདོང་ལེན་ག་འདྲས་གནང་གི་ཡོད་ན་ལགས། ད་ སྤྱི་བཏང་གི་ཆ་ནས་ཞུས་པ་ཡིན་པ་ཡིན་ན་ང་ཚོས་ལས་འགུལ་སྤེལ་བའི་སྐབས་ལ་ཅིག་ད་དཀའ་ངལ་ཟེར་ནས་དམིགས་བསལ་གྱི་ཅིག་ངས་མཐོང་གི་མེད། ག་རེ་རེད་ཟེར་ན། གཞིས་ལུས་རྒྱ་ཆེ་མི་མང་ལྟ་བུ་ཡིན་པ་ཡིན་ན་དེ་རིང་ལས་འགུལ་གཅིག་སྤེལ་ཡིན་ན་ད་ག་དུས་ཟིན་ཡོང་ག་དུས་བསད་ཡོང་བསམ་ནས་སྲོག་གི་ཉེན་ཁ་རང་སྲོག་བློས་བཏང་བྱས་ནས་འགྲོ་དགོས་པ་གི་ལས་འགུལ་སྤེལ་དགོས་པ་གི་གནས་སྟངས་ཅིག་ཆགས་བསྡད་པ་རེད། ཡིན་ན་ཡང་ཁོ་ཚོས་དེ་ལ་མ་འཛེམས་པར་ཨ་ནི་དཔེར་ན་རྔ་བ་ཁུལ་ནས་ཡིན་པ་ཡིན་ན་འདྲ། རྔ་བ་ཁུལ་ནས་ཐོག་མ་དེ་ལྷག་དཀར་སྲུང་བརྩི་བྱས་པའི་ལས་འགུལ་སྤེལ་བ་རེད། དེ་ནས་བཟུང་སྟེ་བོད་ནང་ལོགས་ལ་ལས་འགུལ་རབ་དང་རིམ་པ་རྣམ་པ་འདྲ་དང་མི་འདྲ་ཁོར་ཡུག་སྲུང་སྐྱོབ་ལ་སོགས་པ་ད་རི་མོ་བ་སྒྱུ་རྩལ་བ་དང་ཁོར་ཡུག་སྲུང་སྐྱོབ་པ་འདི་འདྲ་མང་པོ་ཅིག་གིས་མཁས་པ་མང་པོ་གིས་ལས་འགུལ་རྣམ་པ་མ་འདྲ་བ་མང་པོ་ཅིག་སྤེལ་ནས་རང་སྲོག་བློས་བཏང་བྱས་ནས་དེ་འདྲ་བྱེད་དགོས་པ་རེད། ང་ཚོ་འདྲ་ཟིག་ཡིན་པ་ཡིན་ན། དེ་རིང་ལས་འགུལ་སྤེལ་གི་ཕྱིན་པ་ཡིན་པ་ཡིན་ན་ཚུར་ནང་ལ་ལོག་ས་མེད་བསམ་པའི་བསམ་བློ་དེ་ཡོད་པ་མ་རེད། དེ་ཡིན་དུས་སྒང་ལ་དམིགས་བསལ་གྱི་དཀའ་ངལ་དེ་འདྲ་གདོང་ལེན་བྱེད་དགོས་པ་དེ་འདྲ་གང་ཡང་ཆགས་ཀྱི་མི་འདུག་ཟེར་ནས་ཞུ་ཡ་གཅིག་དང་། ཡིན་ན་ཡང་ང་ཚོ་ལ་དཀའ་ངལ་ལ་གདོང་ལེན་བྱེད་མི་དགོས་པ་དེ་འདྲ་མ་རེད་ཟེར། དཔེར་ན་ང་ཚོ་ལས་འགུལ་བྱེད་པའི་སྐབས་ལ། ད་ཆུ་ཚོད་བཏང་དགོས་ཡ་དང་ད་ལོ་རེ་རེ་གི་ཆུ་ཚོད་ཉི་མ་རེ་རེ་ལ་ཆུ་ཚོད་ག་ཚད་བཏང་དགོས་ཀྱི་འདུག་ཨ་ནི་དེ་དང་ད་ག་ནང་བཞིན་གྱི་ང་ཚོ་གི་ད་ཚ་བ་ཚ་བའི་སྐབས་ལ་ཚ་བ་མཉམ་འབྲེལ་རྒྱལ་ཚོགས་འདི་ཧ་ཅང་གི་ཚ་བོ་ཡོད་པ་སོང་ཙང་ཚ་བ་གི་དཀའ་ངལ་དེ་ལ་གདོང་ལེན་བྱེད་དགོས་ཡ་དང་། ད་ག་ནང་བཞིན་གྱི་གནམ་གཤིས་གྲང་མོ་ཡིན་པའི་སྐབས་ལ་ཡང་ལྷགས་པ་ཧ་ཅང་གི་གྲང་མོ་ཡོད་རེད། དེ་ཡིན་དུས་སྒང་ལ་ལྷགས་པ་ལ་གདོང་ལེན་བྱེད་དགོས་ཡ་དང་དེ་འདྲ་གི་རིགས་གཅིག་ཡོང་དགོས་རེད། དེ་གཅིག་རེད། དེ་ནས་ད་ག་རེ་རེད་ཟེར་ན། ཨ་ནི་རྒྱ་མི་རིགས་མང་པོ་ཅིག་ད་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡོང་དགོས་པ་རེད། མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡོང་དུས་སྒང་ལ་རྒྱ་མི་རིགས་དེ་ཚོ་གི་ནང་ལོགས་ནས་རིགས་གཅིག་གིས་ནི་རྒྱབ་སྐྱོར་བྱེད་ཀྱི་འདུག་དགའ་བོ་བྱེད་ཀྱི་འདུག་ཡིན་ན་ཡང་ད་རིགས་གཅིག་གིས་ནི་ང་ཚོའི་ལས་འགུལ་ཡ་མ་བཤམས་བཞག་པའི་འཕྲེད་དར་དེ་ཚོ་ལ་རྡོག་རྫིས་བཏང་ཡ་དང་། ད་ག་ནང་བཞིན་གྱི་ང་ཚོའི་རྒྱལ་དར་དེ་ངོ་མ་ཡིན་ན་རྒྱལ་དར་དེ་སྨྱུག་མ་གི་སྒང་ལ་ཡ་བསྐོན་བཞག་དཔྱངས་བཞག་རེད། དེ་ཡིན་དུས་སྒང་ལ། བསྒྲེངས་བཞག་རེད། དེ་ཡིན་དུས་སྒང་ལ་སྨྱུག་མ་དེ་ཚོ་མར་ལེན་ནས་འདི་འདྲ་བཅག་ནས་བྱེད་ཡ་དང་། ཐ་ན་ང་ཚོའི་ཤོག་བུ་དེ་འདྲ་འདི་འདྲ་བྱས་ནས་འཁྱེར་ཡོང་ནས་ང་ཚོའི་ག་རེ་ཟེར་དགོས་རེད། གསལ་བསྒྲགས་ཀྱི་ཡིག་ཆ་དེ་ཚོ་འདི་འདྲ་བྱས་ནས་ཕར་ཕུལ་དུས་སྒང་ལ་ཚུར་ཡོང་ནས་ལེན་བྱས་ང་ཚོའི་ལག་པ་ཁོ་ང་ཚོའི་མཐོང་ས་ནས་ལག་པ་འདི་འདྲ་རིལ་རིལ་བྱས་ནས་རིལ་རིལ་བྱས་ནས་ང་ཚོ་མར་གཡུག་ཡ་དང་སྤྱོད་པ་རྣམ་འགྱུར་འདྲ་མི་འདྲ་དེ་འདྲ་བསྟན་པ་རེད། བསྟན་པ་ཐོག་དང་པོ་དེ་ལ་ང་ཚོ་གི་སོ་སོ་གི་བཟོད་སྒོམ་བྱེད་མ་ཐུབ་པའི་ཐོག་ནས་ཁོ་ཚོ་ཕར་གདོང་ལ་མཛུབ་མོ་བཙུགས་དགོས་པའི་གནས་སྟངས་དེ་འདྲ་སླེབས་སོང་། ཡིན་ན་ཡང་ད་རྗེས་བསམ་བློ་ཞིབ་ཏུ་བཏང་དུས་སྒང་ལ་ང་ཚོ་འཐབ་རྩོད་པ་ཞིག་དང་ང་ཚོ་ལས་འགུལ་བ་ཞིག་ཡིན་པའི་སྐབས་ལ་འོ་དེ་ད་ཁོ་ཚོ་ལ་ལན་བརྒྱབ་ནས་ཁོ་ཚོ་ལ་ཁོ་ཚོ་གི་ཚུར་བྱས་ནང་བཞིན་ཕར་བྱས་པ་ཡིན་པ་ཡིན་ན་ང་ཚོའི་ལས་འགུལ་དེ་མཇུག་སྐྱོང་ཐུབ་ཀྱི་མ་རེད་བསམ་ནས་ཨ་ནི་དེ་འདྲ་གི་གདོང་ལེན་བྱེད་དགོས་པ་ཡང་ཆགས་ཀྱི་འདུག་ཟེར་ནས་དེ་ཤོད་ཡིན། ལགས་སོ། ཨ་ནི་ད་ཁྱེད་རང་གི་ངོས་ནས་ད་རེས་གཟའ་ལྷག་པ་ཆ་ཅན་ད་ལྷག་དཀར་གྱི་ལས་འགུལ་ཉིན་མོ་ད་སྲུང་བརྩི་དང་སྦྲགས་བྱས་ད་བར་དུ་ད་ལས་འགུལ་ཐེངས་མང་པོ་ཞེ་པོ་ཅིག་སྤེལ་ཡོད་རེད་བ། ད་ལས་འགུལ་སྤེལ་བ་དེའི་ཐོག་ནས་ཡོད་རེད། ད་བོད་མི་ཡོད་ར་བྱིངས་ལ་ད་དམིགས་བསལ་གྱི་ཅིག་ག་ལབ་དགོས་རེད། ད་བརྡ་ལན་འདྲ་བོ་དེ་ག་རེ་སྤྲད་ཡོད་རེད་ལགས། ད་ང་ཚོའི་ལས་འགུལ་འདི་ད་ག་རེ་ལབ་དགོས་རེད། ལས་འགུལ་འདི་སྤེལ་ནས་ཐོག་མ་གི་བསམ་བློའི་ནང་ལ་ཀུན་སློང་ད་ཅི་གོང་དུ་ཞུས་ནང་བཞིན་ཀུན་སློང་དེ་ཨ་ནི་ཅིག་བོད་མི་བྱིངས་ལ་དམིགས་བསལ་གྱི་བརྡ་ལན་འདི་འདྲ་ཅིག་སྤྲད་དགོས་བསམ་མེད། ཕྱི་ལོགས་ན་ཡོད་མཁན་དང་འདི་འདྲ་ལ་བསམ་བློ་དེ་འདྲ་གང་ཡང་བཏང་མེད། ཡིན་ན་ཡང་ང་ཚོ་གི་འདི་འདྲ་ལས་འགུལ་ཅིག་བྱས་པའི་སྐབས་ལ་ཨ་ནི་ཅིག་གཞིས་ལུས་རྒྱ་ཆེ་མི་མང་གི་མཐོང་གི་ཡོད་པ་དང་ཐོས་ཀྱི་ཡོད་པ་དེ་ང་ཚོས་ཧ་གོ་གི་ཡོད། ང་ཚོ་ཚོར་བ་ཡོད། དེ་ཡིན་དུས་སྒང་ལ་ཁོ་རང་ཚོ་གི་མཐོང་ཐོས་ཡོང་དུས་སྒང་ལ་ང་ཚོ་གི་ནམ་རྒྱུན་བཤད་ལ་ལས་འགུལ་འདི་སྤེལ་བའི་སྐབས་ལ་གཞིས་ལུས་རྒྱ་ཆེ་མི་མང་གི་མི་གཅིག་གི་ཨོ་ད་ཕྱི་ལོགས་ན་བསྡད་མཁན་གི་བོད་པ་ཚོ་གི་དཀའ་ལས་རྒྱག་གི་འདུག་བ་བསམ་ཡས་གི་བསམ་བློའི་ནང་ལ་དེ་འདྲ་ཅིག་ཤར་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་དེ་ང་ཚོ་གི་ལས་འགུལ་འདི་གི་གྲུབ་འབྲས་ལ་བརྩི་གི་ཡོད། དེ་ང་ཚོ་གི་གཟི་བརྗིད་རེད། ང་ཚོ་གི་འཐབ་རྩོད་ཀྱི་མ་རྩ་དེ་གཞིས་ལུས་རྒྱ་ཆེ་མི་མང་རེད། གཞིས་ལུས་རྒྱ་ཆེ་མི་མང་གི་སེམས་ཤུགས་མ་ཆག་པ་ཟིག་དང་གཞིས་ལུས་རྒྱ་ཆེ་མི་མང་གི་སེམས་པ་ལ་སྟོབས་ཤུགས་སྐྱེད་ཐུབ་པ་ཟིག་བྱུང་ན་ང་ཚོ་དེ་འགྲུབ་ཀྱི་འདུག་ཟེར་ནས་བསམ་བློ་བཏང་སྟངས་གཅིག་དེ་འཁེལ་གྱི་ཡོད། གཉིས་པ་དེ་ད་ང་ཚོ་འདི་འདྲ་ལས་འགུལ་སྤེལ་ཡོང་བའི་སྐབས་ལ་ཕྱི་ལོགས་ཀྱི་འཛམ་བུ་གླིང་གི་གང་ས་གང་བ་གི་ཡུལ་སྐོར་བ་དང་ཨ་ནི་ཅིག་མཛད་གཙོ་རྣམ་པ་དང་དེ་ཚོ་མང་པོ་ཅིག་ད་མཉམ་འབྲེལ་རྒྱལ་ཚོགས་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་འདི་ལ་འཛོམས་དུས་སྒང་ལ་འདི་ཚོ་གྲས་དེ་ལ་ད་ང་ཚོ་གི་ཅིག་བོད་ནང་ལོགས་ཀྱི་དཀའ་ངལ་དེ་བོད་ནང་ལོགས་ནས་ཡ་ཞུ་གཏུག་བྱེད་ས་གི་བདེན་པ་བདར་ས་མེད་པ་སོང་ཙང་ང་ཚོ་ཁོ་ཚོ་གི་སྐུ་ཚབ་བྱས་ནས་ད་ཁོ་ཚོ་ལ་ཕར་ཅིག་བརྡ་ལན་འདྲ་བོ་ འོ་ད་བོད་ནང་ལོགས་ལ་འདི་འདྲ་ཅིག་འདུག་ད། དཀའ་ངལ་འདི་འདྲ་ཅིག་འདུག་ད། ད་ལྟ་གནས་སྟངས་འདི་འདྲ་ཅིག་རེད་ད་ཟེར་ནས་ཁོ་ཚོ་ལ་བརྡ་ལན་སྤྲད་ཐུབ་ཡ་དེ་ང་ཚོ་ད་ཅིག་སོ་སོ་གི་སེམས་པ་ནང་ནས་འདོད་པ་ཁེངས་ཤོས་ཅིག་བྱུང་གི་འདུག་ག་དུས་ཡིན་པ་ཡིན་ན་ཡང་ལས་འགུལ་ལ་སོང་ནས་ཚུར་ལོག་པའི་སྐབས་ལ་ང་ཚོ་ཚང་མ་གི་སེམས་ལ་སྤྲོ་སྣང་ཅིག་དང་དགའ་སྣང་ཅིག་གི་སྒང་ནས་ཚུར་ལོག་དགོས་ཡ་གི་དེ་འདྲ་གནས་སྟངས་ཅིག་ཆགས་ཀྱི་འདུག་ཟེར་ནས་དེ་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ཁྱེད་རང་མི་རབས་རྒན་པ་ཅིག་ཡིན་པའི་ཆ་ནས་ད་ཁྱེད་རང་གིས་ད་ལྟའི་བར་དུ་ད་ལས་འགུལ་དེ་འདྲ་ཅིག་སྤེལ་བསྡད་ཀྱི་ཡོད་རེད་བ། ལས་འགུལ་དེ་འདྲ་སྤེལ་བའི་སྐབས་སུ་ད་ཁྱེད་རང་གི་ངོས་ནས་ད་ང་ཚོ་བོད་རིགས་ད་ག་ལབ་དགོས་རེད། གཞོན་སྐྱེས་ཡོད་ར། གཞོན་སྐྱེས་ཚོ་ལ་ད་ཅིག་ག་ལབ་དགོས་རེད། དམིགས་བསལ་གྱི་ད་མཐོང་ཚུལ་རེད། ད་ནང་བཞིན་ཁོ་རང་ཚོས་ཀྱི་ད་ཅིག་ག་ལབ་དགོས་རེད། ང་རང་ཚོའི་གི་འཐབ་རྩོད་ཀྱི་ཐོག་ལ་ད་འགན་ག་འདྲ་རུ་ཞིག་འཁུར་དགོས་ཀྱི་རེད་བསམ་གྱི་འདུག་ལགས། ད་ང་དེ་ཙི་ད་ལོ་རྒན་པ་འདྲ་བོ་རེད། ད་ལོ་57 58་དེ་འདྲ་ཅིག་རེད། དེ་ནས་ང་རང་གི་ལྟ་བ་ཡིན་པ་ཡིན་ན་ནམ་རྒྱུན་ཨ་ནི་ཅིག་སོ་སོ་གི་ད་ང་ཚོ་ལས་འགུལ་འདི་ང་ཚོ་ད་ནང་མི་ང་གི་བྱེད་དགོས་རེད། ནང་མི་ང་གི་ལས་འགུལ་སྤེལ་དགོས་རེད། ཡིན་ན་ཡང་ད་ང་རང་གི་ལྟ་བ་འཁྱེར་སྟངས་ཀྱི་ནང་ལོགས་ལ་འོ་ད་ལས་འགུལ་འདི་འདྲ་སྤེལ་བའི་སྐབས་ལ། ཅིག་སོ་སོ་གི་མིའི་ལྟ་སྟངས་ག་འདྲ་ཡོང་མི་ཡོང་དང་དེ་འདྲ་གི་ཐོག་ནས་བསམ་བློ་ཅིག་བཏང་གི་མེད། དེ་འདྲ་ཡིན་དུས་སྒང་ལ་མིས་ག་རེ་དྲན་ན་དྲན། མ་དྲན་ན་མ་དྲན། སོ་སོ་གི་ཕྲག་ན་འགན་ཟིག་ཡོད་རེད། ང་བོད་པ་ཅིག་ཡིན་པའི་ཆ་ནས་འགན་ཅིག་ཡོད་བ། གཞིས་ལུས་རྒྱ་ཆེའི་མི་མང་གི་འདི་འདྲའི་སྡུག་སྦྱོང་མནར་གཅོད་ཚད་མེད་ཅིག་མྱངས་དགོས་རེད། འདི་ཚོ་གི་ཐོག་ལ་ང་ཚོ་འགན་ཅིག་མ་འཁྱེར་ན་འགྲིག་གི་མི་འདུག་བ་བསམ་པའི་གི་ལྟ་བ་དེ་ངས་ག་དུས་ཡིན་ན་འཁྱེར་གི་ཡོད། དེ་ཡིན་དུས་སྒང་ལ་ད་ང་གཞོན་སྐྱེས་ཚོ་ལ་ཞུ་ཡ་ག་རེ་ཡོད་ལབ་ན། ངས་ནམ་རྒྱུན་ཞུ་ཡ་ཞིག་ལ། ང་ཚོ་ས་གནས་ས་གནས་ནས་སོ་སོ་བསྡད་ས་གི་ས་གནས་ནས། ས་གནས་ཀྱི་སློབ་གྲྭ་ཁག་དང་། ས་གནས་ཀྱི་སྲིད་གཞུང་དང་ས་གནས་ཀྱི་གྲོས་ཚོགས་དང་འདི་ཚོ་གི་ནང་ལ་ད་ང་ཚོ་གི་གཞོན་སྐྱེས་ཚོ་ཡ་སྐད་ཡིག་དང་གང་ཅིའི་ཐོག་ནས་ད་ཅིག་ཚད་ལོངས་བསྡད་ཡོད་པ་དེ་འདྲ་མང་པོ་ཅིག་ད་སླེབས་ཡོང་གི་འདུག་སྒང་ལ་འདི་ཚོ་གྲས་དེ་གི་ད་ས་གནས་ཀྱི་སློབ་གྲྭ་ཁག་གི་ནང་ལ་སློབ་གྲྭ་མཐོ་རིམ་སློབ་གྲྭ་དང་འབྲིང་རིམ་སློབ་གྲྭ་དེ་ཚོ་གི་ནང་ལ། བོད་པ་སོ་སོ་གི་རིག་གཞུང་གི་ཐོག་ནས་ཆ་རྐྱེན་ལེན་དགོས་ཡ། ཆ་ཤས་ལེན་དགོས་ཡ། ཐོབ་ཐང་ཡོད་པ་ག་རེ་འདུག་དེ་ཚོ་གི་ཐོག་ལ་སོང་ནས་སློབ་གྲྭ་ཁག་དང་དེ་ཚོ་གི་ནང་ལ་སོང་ནས་ལས་འགུལ་དེ་སྤེལ་ཡ་དང་། དེ་ཚོ་གི་ཆ་ཤས་ལེན་ཐུབ་ཡ་དང་། ད་ག་ནང་བཞིན་གི་ས་གནས་གི་གྲོས་ཚོགས་དང་ས་གནས་གི་སྲིད་གཞུང་དེ་ཚོ་ལ་སོ་སོ་གི་ས་གནས་རང་གི་གྲོས་ཚོགས་གི་མི་དང་དེ་ཚོ་ཚུར་རང་ཚང་མ་སོ་སོ་བོད་རིགས་ཚོགས་པ་དང་འབྲེལ་བ་བཟོས་བྱས། ཨ་ནི་དེ་ཚོ་གི་བར་ནས་འབྲེལ་བ་མཐུད་བརྒྱབ་ནས། ང་ཚོ་གི་བོད་པ་གི་བདེན་པ་དེ་ཁོ་ཚོ་གི་གྲོས་ཚོགས་ནང་དང་ས་གནས་ཀྱི་སྲིད་གཞུང་དང་དེ་ནས་ཡ་དབུས་ཀྱི་གྲོས་ཚོགས་དང་འདི་ཚོ་གི་ནང་ལ་ཤུགས་རྐྱེན་སླེབས་ཐུབ་ཡ་གི་ཐབས་ཤེས་ཅིག་བྱེད་དགོས་འདུག་ཟེར་ནས་སྔོན་མ་ནས་ལས་ང་སྔོན་མ་ས་གནས་འཐུས་མི་ཡིན་པའི་སྐབས་ནས་ལས་ངས་སྐད་ཆ་དེ་བཤད་བསྡད་ཡིན། ད་ང་གྲུབ་འབྲས་ཐོན་མ་སོང་། ཡིན་ན་ཡང་འདི་ད་དུང་ཡིན་ན་བྱེད་དགོས་ཡ་དེ་ངས་གནད་འགག་མཐོང་གི་ཡོད། དེའི་རྗེས་ལ་ཨ་ནི་ཨ་རི་ནས་དེ་འདྲ་ཞིག་གནང་གི་འདུག་ངས་དེ་དཔེ་ཡག་པོ་མཐོང་སོང་། དངོས་གནས་དྲང་གནས་ངས་འདི་ནས་ང་རང་འདྲ་ཟིག་ཡིན་པ་ན་ད་བཤད་མཁན་ཆུང་དྲགས་ཡིན་ན་འདྲ་ག་རེ་ཡིན་ན་འདྲ་ངས་གྲོས་ཚོགས་ནང་ནས་ལས་ངས་དེ་འདྲ་ཞུས་མྱོང་ཡོད། ཡོད་དེ་ཡིན་ན་དེ་ལས་འགུལ་དེའི་སྒང་ལ་འགྲོ་ཐུབ་མ་སོང་། ཡིན་ན་ཡང་ང་འདི་སློབ་གྲྭ་གཅིག་གི་ནང་ལ་ང་ཚོ་མི་གཉིས་ལས་འགུལ་འདིའི་ཐོག་ནས་ཨ་ནི་མཐོ་རིམ་འབྲིང་རིམ་སློབ་གྲྭ་དེ་འདྲ་གཅིག་གི་ནང་ལ་ང་གཉིས་སྐད་བཏང་ར་སྐད་བཏང་ནས་སོང་ནས་ཨ་ནི་བོད་དོན་གྱི་ཐོག་ལ་འགྲེལ་བཤད་རྒྱབ་ཡོང་དུས་སྒང་ལ་སློབ་ཕྲུག་མང་པོ་དཔེ་དེ་མིག་ཆུ་ཤོར་བྱས། ད་ག་ནང་བཞིན་གྱི་ཁོ་ཚོ་གི་སློབ་གྲྭ་གི་སྤྱི་ཁྱབ་འགན་འཛིན་གྱི་དགོང་དག་ཚོགས་འདུ་བསྐོངས་བྱས་ཚོགས་འདུ་སྒང་ནས་སློབ་ཕྲུག་ཚང་མ་ལ་དེ་རིང་བོད་པ་ཚོ་གི་འགྲེལ་བཤད་བརྒྱབ་ནས་གནས་སྟངས་འདི་འདྲ་བྱུང་སོང་ད། སློབ་ཕྲུག་མང་པོ་ངུས་ཤོར་དགོས་པ་འདི་འདྲ་བཟོས་སོང་ད་ཟེར་ནས་ཨ་ནི་གནས་སྟངས་བཤད་ནས་ང་ཚོ་མི་དང་མི་གི་བར་ནས་འབྲེལ་བ་ཐེབས་ཡོང་དུས་སྒང་ལ་ཨ་ནི་ཅིག་མི་གི་དཀའ་ངལ་དེ་མཐོང་གི་འདུག་བ། འདི་བྱེད་དགོས་ཀྱི་འདུག་ད་ཟེར་ནས་སློབ་སྤྱི་གི་དེ་འདྲ་བྱས་ནས་བཀའ་གནང་སོང་། དེ་ཚོ་གྲས་དེ་ངས་ད་དུང་ཡིན་ན་ང་ཚོ་གི་ཁྱེད་དྲག་མེད་ན་ང་དྲག་ཡོད་མ་རེད། དེ་ཚོ་གྲས་དེ་ལས་དགོས་ཀྱི་འདུག་ཟེར་ནས་ངས་དེ་ཞུ་ཡ་གཅིག་ཡིན། ལགས་སོ། ཨ་ནི་གོང་ལ་ད་ལྟ་ཨ་ནི་ད་ལྟ་ཇོ་ལགས་ཀྱིས་ད་ལྟ་ཞིག་ལས་འགུལ་སྤེལ་བའི་སྐབས་སུ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཙོས་པའི་ད་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སོགས་སུ་ད་ཞུ་འབོད་ད་ཐེངས་མང་པོ་ཞུ་གནང་ཡོད་རེད་བ། ཞུ་འབོད་དེ་ཚོའི་ནང་ལོགས་ད་ནང་དོན་གཙོ་བོ་ག་རེ་ཡིན་པ་དང་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཙོས་པའི་ད་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་ཨ་ནི་ཇོ་ལགས་ཀྱིས་ཞུ་འབོད་ཕུལ་བ་དེ་ལ་ཡ་ལན་ད་བྱུང་སོང་ངས། དང་པོ་ད་ལྟ་ངས་ཞུ་འབོད་བྱེད་ཡག་གི་སྐོར་དེ་ཡིན་པ་ཡིན་ན་ཨ་ནི་སྤྱི་ཡོངས་ཀྱི་ཆ་ནས་ད་ངས་དེ་ཁྱེད་རང་ཚོ་གསལ་བསྒྲགས་གནང་ནས་ཚང་མ་གསར་འགོད་གསལ་བསྒྲགས་གནང་དང་དེ་ཚོ་ཚང་མ་གཟིགས་ཡོད་རེད། ཡིན་ན་ཡང་ད་ད་ཅི་ད་བོད་ནང་ལོགས་ཀྱི་དཀའ་སྡུག་དེ་ཆ་ཚང་ཅིག་ཞུས་པའི་ཐོག་ནས་ཨ་ནི་མཐའ་མ་དེ་ལ་ང་ཚོ་དོན་ཚན་བརྒྱད་ཙམ་ཞིག་གི་ཐོག་ལ་ད་ང་ཚོ་ངོ་མ་ཐོག་མ་དེ་ང་ཚོ་དོན་ཚན་དྲུག་ཡོད་རེད། དེ་ནས་མར་མང་རུ་འགྲོ་མང་རུ་འགྲོ་མཚམས་མཚམས་ལ་དགུ་བཅུ་བར་དུ་སླེབས་ཡོད་རེད། ད་ལྟ་ཡིན་པ་ཡིན་ན་དོན་ཚན་བརྒྱད་ཙམ་ཞིག་ཆགས་བསྡད་ཡོད་རེད་ཟེར་འདི་ཞུ་ཡིན། དེའི་ནང་ལོགས་ནས་ད་དང་པོ་དེ་ང་ཚོ་ཕྱི་ལོ་1959་དང་61 65་སོ་སོ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་བོད་དོན་གྱི་ཐོག་ལ་བཞག་པའི་གྲོས་ཆོད་དེ་ཚོ་ལ་མཇུག་སྣོན་གནང་རོགས་བྱེད་ཟེར་ནས་བསྐྱར་ཞིབ་མཇུག་སྣོན་གནང་རོགས་བྱེད་ཟེར་ཡ་གི་དོན་ཚན་གཅིག་ཡོད་རེད། ད་ག་ནང་བཞིན་གྱི་སྤྲུལ་སྐུ་པཎ་ཆེན་རིན་པོ་ཆེ་གཙོས་པའི་ཨ་ནི་བོད་ནང་གི་ཆབ་སྲིད་བཙོན་པ་ཡོངས་རྫོགས་གློད་གྲོལ་བཏང་རོགས་བྱེད་ཟེར་ནས་བཏང་ཡ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་མཐུན་འགྱུར་གནང་རོགས་བྱེད་ཟེར་ནས་ཞུ་ཡ་དེ་གཅིག་བྱས། དེ་ད་ག་ནང་བཞིན་གྱི་ཨ་ནི་བོད་ཀྱི་འཐབ་རྩོད་དེ་བོད་མི་ས་ཡ་དྲུག་གི་འཐབ་རྩོད་ཡིན་པ་སོང་ཙང་། བཙན་བྱོལ་གཞུང་དང་རྒྱ་ནག་གཞུང་གཉིས་ཀྱི་བར་ནས་ཞི་བའི་གྲོས་མོལ་གནང་རོགས་བྱེད། ད་ག་ནང་བཞིན་གྱི་བོད་ཀྱི་ལུང་པ་དེ་ཨ་ནི་གནའ་སྔ་མོ་ཡིན་པ་ཡིན་ན་ཞི་བདེ་བག་ཕེབས་ཀྱི་ལུང་པ་ཅིག་ཆགས་བསྡད་པ་རེད། དེ་ཡིན་དུས་སྒང་ལ་ཨ་ནི་ངོ་མ་ནང་བཞིན་གྱི་ཞི་བདེ་བག་ཕེབས་ཀྱི་ལུང་པ་ཅིག་ཡོང་ཡ་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་ཐབས་ཤེས་གནང་རོགས་བྱེད། ད་ག་ནང་བཞིན་གྱི་2009་ནས་ལྷག་པར་དུ་2009་ནས་ད་རང་ལུས་མེར་སྲེག་བཏང་མཁན་གྱི་མིའི་དོམ་ནག་འདི་འདྲ་ཅིག་བཏང་ཡོད་རེད། ད་འདི་ཚོ་གི་ཐོག་ལ་རང་དབང་ལྡན་པའི་ཞིབ་འཇུག་ཚོགས་ཆུང་ཅིག་བོད་ནང་ལོགས་ལ་བཏང་རོགས་བྱེད་ཟེར་ནས་དེ་གཅིག་རེད། དེ་ནས་བོད་མི་ད་ཕྱི་ལོ་1950་ཐམ་པ་ནས་བཟུང་སྟེ་ད་50་ཐམ་པ་ནས་བཟུང་སྟེ་80་ཐམ་པ་བར་དུ་བོད་མི་འབུམ་གཅིག་དང་ས་ཡ་གཉིས་ལྷག་ཟིག་ད་རྒྱ་ནག་གི་རྐྱེན་ལམ་དུ་བཏང་ཡོད་རེད། ད་ག་ནང་བཞིན་གྱི་དེའི་གཞུག་ནས་ད་ཅིག་རང་ལུས་མེར་སྲེག་བཏང་ང་ད་154་དང་བོད་ནང་ལོགས་ནས་154་དང་བཙན་བྱོལ་ནང་ལོགས་ནས་10་བཅས་164་འདི་འདྲ་ཅིག་བྱུང་ཚར་རེད། བྱས་ཙང་ད་འདི་འདྲ་གི་མང་པོ་ཅིག་བྱུང་འོང་དུས་སྒང་ལ། ད་ལྟ་འདི་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ལ་ད་ལྟ་འདི་ང་ཚོ་གི་དགོས་འདུན་དོན་ཚན་དྲུག་གི་ཐོག་ནས་ཨ་ནི་ཡ་ཞུ་གཏུག་བྱེད་དགོས་རེད། ཞུ་གཏུག་བྱས་པ་རེད། ཞུ་གཏུག་བྱས་ནས་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་དམིགས་བསལ་གྱི་ང་ཚོ་གི་ལས་འགུལ་འདི་ལ་ཨ་ནི་ཡ་ལན་འདི་གནང་ཟེར་ནས་ད་དམིགས་བསལ་གྱི་གནང་གི་མི་འདུག་ཡིན་ན་ཡང་ད་ང་ཚོ་གི་མ་སྐབས་ལ་ལ་ཨ་ནི་ཁྱེད་རང་ཚོའི་ཡི་གེ་དེ་ཡར་འབྱོར་སོང་ཟེར་ནས་མ་ལན་གཅིག་སླེབས་ཡོང་གི་རེད། ཡིན་ན་ཡང་ད་ང་ཚོ་དམིགས་བསལ་གྱི་ཡང་ཁོ་ཚོ་ལ་མཇལ་བཅར་བྱས་པའི་སྐབས་ལ་ཁོ་རང་ཚོ་གི་དོ་སྣང་བྱས་ནས་ང་ཚོ་གི་སྐད་ཆ་བཤད་རྒྱུ་ཚང་མ་ཉན་ནས་ད་བོད་ནང་ལོགས་ཀྱི་དཀའ་ངལ་དང་དེ་ཚོའི་གྲས་དེ་ཚང་མ་ཚུར་གསལ་བཤད་བྱེད་ཡ་དང་། འོ་ད་ང་ཚོའི་ངོས་ནས་ཕར་ཆ་ཚང་ཞུ་ཡ་གི་གོ་སྐབས་བྱུང་བ་དང་། ཨ་ནི་ཁོ་རང་ཚོའི་ངོས་ནས་ཡང་རྒྱ་ནག་གི་དཀའ་ངལ་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལོགས་ཀྱི་དཀའ་ངལ་ག་རེ་ཡོད་མེད་དེ་ཚོ་གི་ཐོག་ལ་ཨ་ནི་ཁོ་ཚོ་གིས་ང་ཚོ་ལ་གསལ་བཤད་གནང་གི་འདུག་ཟེར་ནས་དེ་ཞུ་ཡ་ཡིན། ལགས་སོ། ད་ཇོ་ལགས་དྲི་བ་མཐའ་མ་དེ་ཆགས་ཀྱི་ཡོད་རེད་བ། ཨ་ནི་ད་ཇོ་ལགས་ཀྱིས་དུས་རྒྱུན་ད་ལྷག་དཀར་འཆར་ཅན་ལ་ད་བོད་དོན་ཐོག་འཚེ་མེད་ཞི་བའི་ལམ་ནས་ལས་འགུལ་སྤེལ་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་འཚེ་མེད་ཞི་བའི་ལམ་ནས་ལས་འགུལ་སྤེལ་བ་དེ་གིས་རེད་བ། ང་ཚོའི་བོད་མི་རིགས་ཀྱི་ད་འཐབ་རྩོད་འདི་རྒྱུན་གནས་ཐུབ་པ་ལ་ཕན་ནུས་ཇི་ཙམ་ཞིག་ཐོན་གྱི་ཡོད་པ་རེད། ཐོན་གྱི་ཡོད་པ་དང་རེད་བ། ད་ནང་བཞིན་གྱི་ད་འཚེ་མེད་ཞི་བའི་ལམ་ནས་ལས་འགུལ་སྤེལ་བཞིན་པ་དེ་ད་ས་གནས་མི་མང་གིས་རེད་བ། རྒྱབ་སྐྱོར་ཇི་ཙམ་ཡོད་མེད་རེད་བ། ད་ནང་བཞིན་གྱི་ད་འཚེ་མེད་ཞི་བའི་ལས་འགུལ་འདི་ལྟ་བུ་ང་རང་ཚོ་བོད་མི་ཡོངས་རྫོགས་ཀྱིས་ད་མུ་མཐུད་ནས་སྤེལ་དགོས་ཡ་དེ་ད་གལ་འགངས་ཆེན་པོ་ཇི་ཙམ་ཞིག་ཡིན་པ་ཞིག་རེད་བ། ད་འདིའི་ཐོག་ལ་ཨ་ནི་བསམ་ཚུལ་མདོར་བསྡུས་གསུང་རོགས་བྱེད་ལབ་ནས་ཞུ་ཡ་ཡིན། ལའོ། ད་ང་ཚོ་ལས་འགུལ་དེ་ལ་ད་ཅིག་ལྷག་དཀར་སྲུང་བརྩི་གི་ལས་འགུལ་འདི་ད་བོད་ནང་ལོགས་ནས་ཨ་ནི་ཕྱི་ལོ་2008་གི་བཟུང་བརྒྱད་ནས་ཨ་མདོ་རྔ་བ་ནས་འགོ་འཛུགས་བྱས་ནས་ཐོག་མ་དེ་ལ་ཨ་ནི་ཅིག་བོད་སྐད་བཤད་པ་དང་བོད་ཟས་གྱོན་པ། ཨ་ནི་བོད་ཟས་ཟ་བ། བོད་ལྭ་གྱོན་པ། འདི་ཚོ་གི་འགོ་བཙུགས་ནས་ད་བོད་ནང་ལོགས་ལ་རྒྱ་ཁྱབ་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། ད་བོད་ས་ཡོངས་རྫོགས་ལ་འདི་ཅིག་ཁྱབ་ནས་ཨ་ནི་རྒྱ་ནག་གི་རྦད་དེ་ཨ་སུ་མ་འདུ་བའི་གནས་སྟངས་ཅིག་ཆགས་ཡོད་པ་རེད་ཟེར་དེ་ཅིག་ཞུ་ཡ་ཡིན། དེ་ནས་རིམ་གྱིས་ཨ་ནི་བཙན་བྱོལ་ནང་དང་འདི་ཚོ་ལ་ད་འདིའི་ལས་འགུལ་འདི་རྒྱ་ཁྱབ་བྱུང་ནས་ད་དེ་རིང་ཁ་སང་ཡིན་པ་ཡིན་ན་ད་ཨོ་སི་ཀྲི་ལི་ཡ་དང་ཁ་ན་ཌ་དང་ད་སུད་སི་ད་ག་ནང་བཞིན་ཨིན་ལན་ད་འདི་ཚོ་མང་པོ་ཅིག་ནས་ལྷག་དཀར་གྱི་ལམ་ནས་ལས་འགུལ་རབ་དང་རིམ་པ་ཅིག་སྤེལ་དང་སྤེལ་བཞིན་པ་རེད། འདིའི་ནུས་པ་གི་ཨ་ནི་འདིའི་ནུས་པ་དེ་རྒྱ་ནག་གི་ད་ཅིག་ཨ་སུ་མ་འདུ་བའི་གནས་སྟངས་ཅིག་ཆགས་བསྡད་ཡོད་པ་དེ་དངོས་ཡོད་གནས་ཚུལ་ཆགས་བསྡད་པ་རེད་ཟེར་དེ་ཞུ་ཡ་ཡིན། ལགས་སོ། ཨ་ནི་མཐའ་མ་དེ་ལ་ད་ཅི་ཇོ་ལགས་འདི་ཞུ་ཡིན་པ། ད་ང་ཚོ་འཚེ་མེད་ཞི་བའི་ལམ་ནས་རོ། ལས་འགུལ་སྤེལ་ཡ་ད་དེ་འདི་རྒྱུན་གནས་ཐུབ་དགོས་ར། རྒྱུན་གནས་ཐུབ་དགོས་ལ་ང་ཚོ་བོད་མི་ཡོད་ད། བོད་མི་ཡོངས་ཀྱི་ངོས་ནས་ད་དམིགས་བསལ་གྱི་ཡོད་ར། ད་འགན་ཁུར་རེད། ད་ནང་བཞིན་གྱི་འབད་བརྩོན་ཡོད་ར། ག་འདྲ་གནང་དགོས་རེད། ད་འཚེ་མེད་ཞི་བའི་ལས་འགུལ་འདི་མཇུག་སྐྱོང་བྱེད་ཡ་ལ་ཨ་ནི་སོ་སོ་ནམ་རྒྱུན་ལས་འགུལ་གང་དང་གང་སྤེལ་བ་ཡིན་པ་ཡིན་ན་ཨ་ནི་དྲང་པོ་དང་དྲང་བདེན་དང་ཨ་ནི་མི་གི་ཆེ་མཐོང་ཡོང་ངེས། ད་ག་ནང་བཞིན་གྱི་རྩུབ་སྤྱོད་ཀྱི་རིགས་དང་མ་འབྲེལ་བ། ཨ་ནི་ཅིག་སོ་སོ་གི་ཐོག་མ་གི་ ལས་འགུལ་ཐོག་མ་འགོ་འཛུགས་བྱེད་མཁན་དེ་ཚོ་གི་དམིགས་ཡུལ་གྱི་རྒྱབ་ལྗོངས་དང་མཐུན་པའི་ཐོག་ནས་ང་ཚོས་མཇུག་སྐྱོང་བྱེད་ཐུབ་པ་ཡིན་པ་ཡིན་ན། ལས་འགུལ་འདི་མུ་མཐུད་ནས་ལོ་100་200་གི་བར་ལ་ང་ཚོ་རང་དབང་མ་རག་ཡིན་ན་ཡང་ལས་འགུལ་འདི་མུ་མཐུད་ནས་གནས་ཐུབ་ཀྱི་རེད་བསམ་གྱི་འདུག། ལགས་སོ། ཨ་ནི་ཇོ་ལགས་ཀྱིས་ད་ལྟ་ལས་འགུལ་སྤེལ་བཞིན་པའི་སྐབས་སུ་ར་ས་གནས་མི་མང་གིས་ར། གང་ཡིན་ཟེར་ན་ཇོ་ལགས་ཀྱིས་ལས་འགུལ་སྤེལ་ཡ་དེ་འཚེ་མེད་ཞི་བའི་ལམ་བསྟེན་བྱས་ད་ལས་འགུལ་སྤེལ་གྱི་ཡོད་རེད་བ། ཨ་ནི་ཕ་གིའི་ས་གནས་མི་མང་གིས་ཡོད་ར་ཇོ་ལགས་ཀྱིས་ལས་འགུལ་སྤེལ་བ་དེ་ལ་ཡོད་ར་རྒྱབ་སྐྱོར་ག་འདྲ་གནང་གི་འདུག། ས་གནས་མི་མང་དང་ད་ལྟ་འདི་ང་ཚོ་གི་ས་གནས་ཀྱི་ད་ཅིག་དོན་གཅོད་དང་ས་གནས་ཀྱི་ཨ་ནི་ཅིག་ཚོགས་པ་དང་དེ་ཚོ་གི་ཐོག་ནས་རབ་དང་རིམ་པ་མང་པོ་ལ་ཨ་ནི་ལས་འགུལ་ལ་མཉམ་ཞུགས་བྱེད་ཡ་དང་རྒྱབ་སྐྱོར་བྱེད་ཡ་དང་ཐ་ན་ད་སྒེར་བ་སོ་སོ་གི་ཁ་ཤས་ཀྱི་ཨ་ནི་ཅིག་དཔལ་འབྱོར་གྱི་ཐོག་ནས་ཡིན་ན་སྒོར་མོ་100་མ་གཏོགས་མེད་ན་10་མ་གཏོགས་མེད་ན་དེ་འདྲ་གི་ཐོག་ནས་ཞལ་འདེབས་ཅིག་རོགས་པ་འདྲ་བོ་བྱེད་ཡ་དང་མཐུན་འགྱུར་སྤྲད་ཡ་དང་དེ་འདྲ་གི་ཐོག་ནས་ས་གནས་མི་མང་གི་ཐོག་ནས་ཡག་ཐག་ཆོད་བྱེད་དགོས་རེད། ད་ཡིན་ན་ཡང་ཁོ་ཚོ་ལ་ཡང་དུས་ཚོད་དང་གང་ཅིའི་ཐོག་ནས་ཡང་དཀའ་ངལ་ཡོད་ར། འོ་དེ་འདྲ་ཅིག་རེད། ལགས་སོ། ཨ་ནི་ཐེངས་འདིའི་གླེང་མོལ་ནང་ལོགས་ལ་སུད་སིར་གནས་སྡོད་ར་སྟག་ཚང་དཀོན་མཆོག་ལགས་དང་ལྷན་དུ་ཨ་ནི་ཁོ་རང་གི་ལྷག་དཀར་གྱི་ཉིན་མོ་སྲུང་བརྩི་དང་སྦྲགས་བོད་དོན་ཐོག་ལས་འགུལ་སྤེལ་བའི་སྐོར་ལ་ཨ་ནི་གླེང་མོལ་ཞུས་ཡོད། སྟག་ཚང་དཀོན་མཆོག་ལགས་གླེང་མོལ་ནང་མཉམ་ཞུགས་གནང་བར་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་།